བཀྲ་ཤིས་ནོར་བུ་ལགས། ཡང་བསྐྱར་མཇལ་བ་དགའ་པོ་བྱུང་། ཨ་ནི་སྐུ་གཟུགས་གསལ་ཐང་། ལགས་དཀའ་ལྡན་ལགས། འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་ང་བདེ་པོ་ཡིན། ཨ་ནི་ཁྱེད་ཡང་བསྐྱར་མཇལ་བ་དགའ་པོ་ཞེ་པོ་བྱུང་། ལགས། ཨ་ནི་འདི་ད་ཏོག་དབྱིབས་ཀྱི་ནད་ཡམས་འདི་སླེབས་པ་ནས་བཟུང་སྟེ་ཨ་ནི་ད་ཁྱེད་རང་ཕྱག་ལས་དང་ལས་ཀ་འདྲ་ཡོང་གི་འདུག་ད་ཟླ་བ་མང་པོ་ཕྱིན་ཚར་བ་རེད། ལགས། ད་སྤྱི་ཟླ་2པ་ནས་བྱས་ནས་འགོ་བཙུགས་འདུག་ད་སྤྱི་ཟླ་3པ་ལབ་དགོས་རེད། དེ་ནས་ད་ལྟ་ཏོག་དབྱིབས་ཀྱི་ནད་ཡམས་འདི་གི་སྐབས་ལ་ངེད་ཀྱི་ས་ཆ་འདི་ད་ཧོ་ལན་གྱི་བྱང་ཕྱོགས་ལ་ཡོད། ད་འདི་ཨེ་མེན་ཇ་ད་འདི་བྱང་ཕྱོགས་ལ་ཡོད་དུས་ཙམ་པ་ལ་ཁོ་ཚོ་འདི་ཧོ་ལན་གྱི་ནང་ལོགས་ནས་ད་བྱང་ཤོས་འགྲོ་ཅིག་རེད་ཤག་ཤིང་སྡོང་ཤིང་ནགས་དེ་ཚོ་མང་ཤོས་འགྲོ་ཅིག་ནེ་ཅར་དང་ད་དེ་མང་ཤོས་འགྲོ་ཅིག་དུས་ཙམ་པ། ཁོ་རང་ཚོའི་ད་ལྟ་རྒྱལ་ས་ཆེན་པོ་དེ་ཚོའི་གི་ཨེམ་སི་ཊར་ཌམ་དང་རོ་ཊར་ཌམ་དེ་ཚོའི་གི་མི་མང་མང་པོ་ཞིག་འདུག་བདུན་ཕྲག་གཅིག་གཅིག་གུང་སེང་སླེབས་བྱས། ང་ཚོའི་གི་གཡས་གཡོན་འདིའི་ནང་ལོགས་ནས་ད་བོད་པའི་གི་འགྲེམས་སྟོན་ཁང་འདི་གཅིག་ཆགས་དུས་ཙམ་པ་འདི་ཨེ་ཊེག་ཤན་འདྲ་བོ་ཆགས་བསྡད་རེད་ད་ལྟ། ད་ལྟ་འདི་ཚོ་ མི་གཅིག་མི་དགའ་པོ་བྱས་བྱས་ཡོད། ཁྱ་གཅིག་ལྟ་ག་ཡོང་ས་སོར་ཅིག་ལའང་ཧ་ཅང་ཡོད་ཅིག་ད་ལྟ་རྒྱལ་ཡོངས་ཁོ་རང་གི་ཨེ་ཊེག་ཤན་འདྲ་བོ་ཆགས་བསྡད་ཤག་དེ་རླུང་རྟ་ཞེ་པོ་གྱུར་ཤག་ལའང་། ཨ་ལས་ཅི་བྱས་ན་དེ་རྐྱེན་ངན་གྲོགས་ཤར་ཟེར་དེ་བྱུང་བ་རེད་ད། ད་ང་ཚོ་ལོ་ཁ་ཤས་ཀྱི་གོང་ལ་ཡ་བཀའ་མོལ་ཞུས་པ་རེད། ཨ་ནི་ད་འདིའི་བར་ལ་ཡ་འགྱུར་བ་ཆེ་ཤོས་འདི་བཀྲ་ཤིས་ནོར་བུ་ལགས་ཁྱེད་རང་མི་སྤྱིར་བཏང་ཁྱེད་རང་གི་མི་ཚེ་ནང་ལོགས་ཀྱི་ད་ཕྱག་ལས་གནང་ཡ་གཙོ་བོ་འདི་རི་མོ་བྲིས་གནང་ཡ་དང་འདི་ད་ཅིག་བོད་པའི་ཁྱད་ཆོས་ལྡན་པའི་དེང་དུས་ཀྱི་རི་མོ་བྲིས་གནང་ཡ་དེ་རེད་ཤག་འགྱུར་བ་ཆེ་ཤོས་འདི་གཉིས་རེད་ཤག་གཅིག་འདི་ད་ཁྱེད་རང་རབ་ཏུ་བྱུང་གནང་བ་རེད། དགེ་འདུན་པ་ཞིག་ཅིག་གནང་བཞུགས་ཡོད་རེད། གྲྭ་པ་ཞིག་གནང་བཞུགས་ཡོད་རེད། གཉིས་པ་འདི་ཁྱེད་རང་ཊེ་ཊུ་ཅིག་ལུས་ལ་ཡ་ད་ལྟ་རི་མོ་བྲིས་ཡ་ཅིག་ཁབ་རྩེ་གི་རི་མོ་བྲིས་ཡ་འདི་གནང་བཞུགས་ཤག་ཡིན་དུས་ཙམ་པ་འགྱུར་བ་འདི་གཉིས་གཉིས་སྐོར་ལ་ཡ་ཁྱེད་རང་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞིག་གནང་དང་། ལྷག་པར་དུ་ད་ངས་དེ་འདྲ་པར་དེ་མཐོང་སོང་། ཁྱེད་རང་གི་ཅིག་གི་གཟུགས་པོ་ལ་ཡ་ད་ལྟ་རི་མོ་བྲིས་མིའི་གཟུགས་པོ་ལ་ད་ལྟ་ཁབ་རྩེ་རི་མོ་བྲིས་གནང་བའི་སྐབས་ལ་ཡ་ཨ་ནི་ཁྱེད་རང་གྲྭ་ཆས་མཆོད་བྱས་གནང་གི་འདུག་ཕལ་ཆེར་དགེ་འདུན་པ་གཅིག་གིས་འདི་འདྲ་གནང་བ་ཕལ་ཆེར་དང་པོ་ཡིན་གྱི་རེད། ཡིན་དུས་ཙམ་པ་འགྱུར་བ་འདི་གཉིས་སྐོར་ལ་ཡ་སྔོན་ལ་ཡ་ཅིག་ངོ་སྤྲོད་ཞིག་གནང་དང་། ག་འདྲས་སེ་བྱུང་བ་རེད། གྲྭ་པ་ག་འདྲས་སེ་ག་རེ་བྱས་ནས་གནང་བ་རེད། ག་དུས་གནང་བ་རེད། ལགས། ད་ལོ་གཉིས་སྔོན་ལ་ད་ལྟ་བཀའ་བློན་བཀའ་འདྲི་བཀའ་མོལ་བྱུང་ཟེར་བ། ད་ད་ལྟ་འདི་ནས་བྱས་ནས་ད་ལྟ་དེ་འགྱུར་བ་ཆེན་པོ་འདི་ལའང་ང་རང་ད་སྐུ་ཞབས་ཆགས་བྱས་རབ་ཏུ་བྱུང་། དེ་ནས་ཨ་ནི་ད་ལྟ་ཁབ་གཙག་རི་མོ་དང་དེ་ཚོ་ཅིག་གནང་བྱེད་ཡ་དེ་ཚོ་ད་སྤྱིར་བཏང་ཁབ་གཙག་རི་མོ་འདི་ད་ང་སྔོན་མ་ནས་ལོ་7 ནས་10བར་དུ་བྱས་བསྡད་ཀྱི་ཡོད་རེད་བ། ཨ་ནི་དེའི་ནང་ལོགས་ལ་ད་ལྟ་ལོ་20ཅིག་ང་རང་དེང་དུས་ཀྱི་རི་མོ་རིག་རྩལ་བ་ཅིག་ཡིན། དེ་ནས་ད་འདི་རི་མོ་འདི་ད་ང་རང་ནམ་ཞག་རྒྱུན་དུ་འདུག་སེ་ཅིག་བྲིས་བསྡད་ཀྱི་ཡོད། ང་རང་གི་ཚོར་བ་དང་རེད། འདུག་སེ་ཅིག་འདུག་སེ་ད་ལོ་བརྩིས་ནས་ལོ་བཞི་པ་འགྲོ་གི་རེད། ད་2017གི་འགོ་བཙུགས་བསྡད་པ་ནས་བྱས་ན་འགྲེམས་སྟོན་ཁང་འདི་འགོ་བཙུགས། ཨ་ནི་འདུག་སེ་བྱས། ལོ་10རིང་ང་རང་འདུག་སེ་ཅིག་ནང་ཆོས་དང་སྤྱིར་བཏང་སློབ་གྲྭ་འདྲ་བ་ལ་ཡིན་ནའི་ཅིག་བོད་ཡིག་དེ་ཚོ་ཡིན་ནའི་ཡག་ག་འདྲ་ཡིན། ནང་ཆོས་དང་རྒྱལ་རབས་ཆོས་འབྱུང་དེ་ཚོ་ཚང་མ་ཅིག་སློབ་གྲྭ་འདྲ་བ་དོ་སྣང་ཆེན་པོ་ཞེ་པོ་ཅིག་ཡོད། སྤྱིར་བཏང་ནས་ད་ལྟ་ངས་ཀྱི་པྲོ་གྲམ་མང་པོ་ཅིག་ཨེམ་སི་ཊར་ཌམ་དང་ཅིག་ཧོ་ལན་ནང་ལོགས་ཞེ་པོ་མང་པོ་ཅིག་བྱེད་ཀྱི་ཡོད་རེད་བ། དེ་དུས་རི་མོ་དང་མཉམ་དུ་ད་རྩབ་ནས་ངས་ཀྱི་ཅིག་ནང་ཆོས་དེ་འདྲ་ངོ་སྤྲོད་ཞུ་ཡས་དེ་འདྲ་དང་བླ་མ་ཁག་དེ་མང་པོ་གདན་འདྲེན་ཞུ་མྱོང་། དེ་ནས་ཨ་ནི་དེ་འདྲ་ཅིག་བག་ཆགས་འདྲ་བྱས། ཨ་ནི་ང་རང་གི་ད་ལྟ་སྤོ་བོ་དེ་སྔོན་མ་བོད་ཁོ་རང་ལ་ད་ལྷོ་བྲག་ཡུ་རོབ་ལ་ཞིག་འདུག་ལྷོ་བྲག་ལུང་པ་ལ་ཡུ་རོབ་ཁོ་རང་ཡང་སྡེ་ཚན་ཁག་ཁག་ཞིག་རེད་ཤག་དེའི་ནང་ལོགས་ནས་ཁོང་ད་ལྟ་སྡེ་པ་འོད་ཟེར་མིང་དེ་འདྲ་ཞིག་རེད་ཤག་ད་Welfare Officer རེད་བ། སྐུ་ངོ་དེ་འདྲ་རེད་འདུག་འདི་གཞིས་ཆགས་གཞིས་གནས་དེ་གི་ཁོ་རང་གི་ད་ལྟ་དམ་ཕྲུག་ང་རང་རྩ་ཡོད་ད་ལྟ། ཨ་ནི་ཁོང་ད་ལྟ་ད་ང་རང་འདི་བརྒྱུད་པ་འདི་མར་ཞུ་གི་ཡོད་ར། རེད་རེད། གསུངས་གནང་དང་། འདི་ཁོང་གི་ད་ད་ལྟ་སྐྱེ་དམན་འདི་ད་དུ་ཆ་ངའི་གི་ད་རྨོ་མོ་ཆགས་ཡོད་ར། རྨོ་མོ་ཡིན་ན་མོ་རང་ཡང་དེ་ཅིག་གི་ད་ལྟ་ཆོས་དང་འདི་འདྲའི་ཨ་ནི་བླ་མ་མ་ཎི་དེ་འདྲའི་གི་ཡང་སྐྱེ་དམན་གྱི་ལུས་ཐོག་ནས་དེ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཁོང་རྣམ་པ་དང་འདི་ང་རང་གི་དུ་ནང་མི་གི་ཅིག་ད་ང་རང་གི་སྤུན་ཀྱག་གཅིག་སྐུ་ཞབས་འདི་འདྲ་ཆགས་ཡོད་རེད་སྔོན་མ། ས་སྐྱའི་སྐུ་ཞབས་འདི་འདྲ་བྱས། ད་དུ་ད་ལྟ་ཐའི་སི་ཏུ་རིན་པོ་ཆེ་གི་དགོན་པ་ལ་ངས་ལོ་གཉིས་ཅིག་ཞབས་ཕྱི་ཞུས་མྱོང་འདུག་ས། སློབ་གྲྭ་ཐོན་པ་ནས་ཅིག་ལམ་སང་ཅིག་ཐང་གའི་གི་རི་མོ་སྦྱངས། ཕལ་ཆེར་དེ་འདུག་སེ་བྱས་ད་ཅིག་ཤུགས་རྐྱེན་འདྲ་ཞིག་ཐེབས། ཨ་ནི་འབྲི་གུང་དགོན་པའི་གི་བླ་མ་མང་པོ་ཞིག་ང་རང་ངོ་ཤེས་པ་ཡོད། དེ་འདྲ་ཅིག་འདུག་ང་རང་འདུག་ཤུགས་རྐྱེན་མང་པོ་ཞིག་ཐེབས། ཨ་ནི་ད་ལོ་སྤྱི་ཟླ་2་པའི་གི་སྤྱི་ཟླ་ལོ་གསར་སྐབས་ལ་སྟབས་བསྟུན་བྱས་ནས་ངས་ཀྱི་འདུག་སེ་སྤྲུལ་སྐུ་ཡེ་ཤེས་རིན་པོ་ཆེ་ཟེར་ད་ལྟ་སི་ཨེ་ཊལ་ལ་བཞུགས་མཁན་ཅིག་རྙིང་མའི་གི་བླ་མ་ཞིག་ད་རང་ངོ་ཤེས་ཀྱི་ཡོད། ཁོ་རང་ཁོང་ཡང་དེང་དུས་རི་མོ་ཅིག་དཔེ་དོ་སྣང་ཆེན་པོ་དེ་འདྲ་རེད་ཤག་ང་རང་གིས་ད་ལྟ་འདུག་སེ་ཡོད། ཁོ་རང་གི་རི་མོ་དང་དེ་འདྲ། ད་འདི་འདུག་སེ་བྱས་ནས་ནི་རབ་བྱུང་འདུག་སེ་གནང་། ཨ་ནི་ཁོང་གིས་ད་བྱང་ཆུབ་སེམས། ད་འདི་ཁྱེད་རང་རབ་བྱུང་གནང་ནས་དེ་སྔ་རབ་བྱུང་མ་གནང་གོང་དང་ད་ལྟ་གྲྭ་པ་གནང་ཚར་བའི་ཅིག་མི་ཚེའི་བར་ལ་ཡ་ཁྱད་པར་ཅིག་ག་རེ་ཕྱིན་སོང་། ད་ཟླ་བ་ཁ་ཤས་ཅིག་འགྲོ་གི་ཡོད་རེད་བ། ཟླ་བ་ཁ་ཤས་2020་ཐམ་པ་འདི་ནང་ལ་ཁྱེད་རང་གྲྭ་པ་གནང་། ད་ཁྱད་པར་ཆེ་ཤོས་ཅིག་ག་རེ་ཕྱིན་སོང་། ད་ཁྱད་པར་ཆེ་ཤོས་ང་རང་འདུག་སེ་ཅིག་སྤྱི་ཟླ་2་པའི་ནང་ལ་ལོ་གསར་སྟབས་བསྟུན་ནས་འདུག་སེ་ཅིག་སྐུ་ཞབས་ཆགས་པའི་རྗེས་ལ་རྒྱ་གར་ནང་ལ་འགྲོ། ད་ལྟ་དགོན་པ་ཁག་ལ་འགྲོ་བྱས་ཟླ་བ་གསུམ་ཞིག་འདུག་སེ་བསྡད། ཨ་ནི་ཕ་གིར་ཅིག་ང་རང་བང་རིམ་འགྲོ་བྱེད་དགོས་བསམ་བསྡད་ཡོད་པས། སྤྱི་ཟླ་3་པ་ལ་ད་འདུག་སེ་ཅིག་ནད་ཡམས་འདི་ཤུགས་ཆེན་པོ་ཞིག་ཆགས་རེད་བ། ད་ང་རང་འདུག་སེ་ཅིག་ཧོ་ལན་ལ་བསྡད་བསྡད་དེ་ད་ནི་འགྲོ་ས་ད་ཡོད་མ་རེད་བ། ལགས་རེད་ལགས་རེད། འདི་འདི་ཙམ་པ་ད་ལམ་སང་ད་སྐུ་ཞབས་ཆགས་པའི་རྗེས་ལ་ད་ང་རང་གི་ད་ཁོར་ཡུག་ང་རང་གི་ད་དགེ་ཕྲུག་དང་མང་པོ་ཞིག་ཡོད། ད་ཕྱི་རྒྱལ་བ་ནམ་རྒྱུན་རི་མོ་དང་དེ་འདྲ་སྦྱངས་གནང་མཁན་ཁོ་རང་ཚོས་གི་ད་ཅིག་སྨོན་ལམ་རྒྱག་རོགས་བྱེད་ད་ཟེར་ཡ་དེ་འདྲ་དང་། ད་ང་སྤྱིར་བཏང་ནས་འདི་རེད་བ། དེང་དུས་ཀྱི་རི་མོ་བ་ཡིན་དུས་ཙམ་པ་ད་ཅིག་མ་འདྲ་བ་འདྲ་ཅིག་སོ་སོ་སྒེར་པ་གི་ཐོག་ནས་ད་མ་རིག་རྩལ་གི་ཐོག་ནས་ཅིག་འཛམ་གླིང་ནང་ལ་འགྱུར་བ་སོ་སོས་ག་རེ་ཀོན་ཊི་བིའུ་ཊི་བྱེད་ཐུབ་ཀྱི་ཡོད་མེད་ཀྱི་དེ་འདྲས་ཀྱི་ཅིག་རིག་རྩལ་བ་ཡིན་དུས་ཙམ་པ། ད་འདུག་སེ་པར་ཕོར་མེན་སི་དེ་འདྲ་དང་ཡང་ཅན་ད་ཊེ་ཊུ་འདུག་སེ་བྱེད་ཡ་དེ་ཚོ་དང་དེ་འདྲས་ད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་སོང་། མི་མང་དེ་ཚོས་ཀྱིས་ཅིག་ལྷག་པར་དུ་དོ་སྣང་བྱེད། ལའང་། ད་ལྟ་དེ་ཁྱེད་རང་རི་མོ་དེ་དེང་དུས་ཀྱི་སྒྱུ་རྩལ། དེང་དུས་ཀྱི་རི་མོའི་ཐོག་ལ་ཡ་དེ་གནང་གི་ཡོད་རེད་མེད། ཐོག་མར་དེ་ཅིག་ད་ཐང་ག་བཞེངས་ཡ་དང་དེ་འདྲས་ཀྱི་རི་མོ་ནས་ཁྱེད་རང་མ་གཞི་སྔོན་མ་ང་ཚོ་ངས་བཀའ་མོལ་ཞུ་དུས་དྲན་གྱི་འདུག་ཆུང་ཆུང་སྒང་ནས་མ་གཞི་རི་མོ་བྲིས་ཡག་དགའ་པོ་བྱས། དེ་ནས་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གནས་ཀྱི་ད་ཐང་ག་འབྲི་བཞེངས་གནང་ཡ་འདི་ཚོར་ཡ་དོ་དབྱིངས་བྱུང་། ཕྱིས་སུ་ད་ཁྱེད་རང་ད་ལྟ་ཧོ་ལན་གཅིག་པོ་ནང་བཞུགས་བྱས་ནུབ་ཕྱོགས་གཅིག་པོ་ནང་བཞུགས་བྱས་ལོ་20་ཙམ་འགྲོ་གི་འདུག་ཨ། ཡིན་དུས་ཙམ་པ་ཅིག་གི་དེང་དུས་བོད་པ་ཅིག་གི་དེང་དུས་རི་མོའི་ཁྱད་ཆོས་ད་སོ་སོ་ཁ་སོ་ར་འགྲན་བསྡུར་འཛམ་བུ་གླིང་འདི་འགྲན་བསྡུར་ཆེན་པོ་ཞེ་པོ་ཅིག་རེད། ཡིན་དུས་ཙམ་པ་ཁྱེད་རང་སྒེར་གྱི་ངོས་ནས་གཟིགས་པ་ཡིན་ན། ཅིག་གི་བོད་པ་ཅིག་བྱས་འདིའི་ནང་ལོགས་ནས་ཐང་ག་སྒྱུ་རྩལ་གྱི་རི་མོའི་རྒྱབ་ལྗོངས་ཡོད་དེ་ངས་འདི་ཨ་ནི་དེང་དུས་ཀྱི་རི་མོའི་ནང་ལོགས་ལ་ཡ་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ཨ་ནི་སོ་སོའི་འདི་ནང་ལ་ཡ་ད་འཆར་སྣང་རེད། ད་གིན་ཁྱེད་རང་གསུངས་པ་ནང་བཞིན་སོ་སོའི་བསམ་བློ་སོ་སོའི་ཚོར་བ་འདི་གས་འདི་བསྟན་བྱས་ད་དེང་དུས་ཀྱི་རི་མོ་འདི་བཟོས་ཡོང་དུས་ཙམ་པ་ཅིག་གི་བོད་པ་ཅིག་གི་ངོས་ནས་ཁྱད་ཆོས་ག་རེ་སྟོན་ཐུབ་ཡ་འདུག་ཅིག་དཔེར་ན་ཁྱེད་རང་ད་ལྟ་ཁྱེད་རང་རང་གི་འགྲེམས་སྟོན་ཅིག་ཡོད་གསུངས་པ་རེད། ཡིན་དུས་ཙམ་པ་ཅིག་བོད་པ་རི་མོ་འབྲི་མཁན་མང་པོ་ཡོད་རེད། ཡང་འདི་འདྲས་དཀོན་པོ་རེད་ཅེས་རེད་བ། ཨ་ནི་ཁྱེད་རང་གི་ངོས་ནས་སོ་སོ་ལམ་ལྷོང་ལྡན་པ་སག་སེས་ཕུལ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ན་འདི་ཡིན་པ་ཡིན་ན་ག་འདྲས་ཆགས་རེད། ལའོ། ད་ང་ཚོའི་གི་བོད་པའི་གི་ད་ལྟ་ཕྱི་རྒྱལ་བ་འདུག་འདུག་སླེབས་དུས་ཙམ་པ་ལ་ག་དུས་ནས་ལམ་སང་བོད་པ་ཅིག་ཡིན་པ་ཆ་ན་ལམ་སང་ནང་ཆོས་དང་ཅིག་རེད་བསམ་ཡ་འགྲོ་བྱེད་རོགས་ད། ཚོར་བ་ལམ་སང་བ་ར་ད་ནང་ཆོས་སྐོར་དང་ཅིག་དང་ཅིག་འདི་མ་ཤེས་དེང་དུས་ཀྱི་རི་མོ་དང་དེ་འདྲས་ཅིག་ཡོད་རེད་དྲན་གྱི་མི་འདུག་ཁོང་ཚོ་ལམ་སང་འདི་དང་བཟོ་རིག་པ་རིག་རྩལ་གཞན་པ་དེ་ཚོ་ཅིག་ཁོང་ཚོས་ཨེགས་པེག་མ་བྱེད་དུས་ད་དོ་ངེད་ཚོས་ཀྱི་དོ་ཅིག་མ་དེང་དུས་ཀྱི་རི་མོ་ད་དོ་ཡག་ཅེས་མ་བྱས་ང་ཚོ་མི་ག་ཚོད་ཡིན་ན་ད་50་ང་གྲངས་སུ་ཡོད་ས་རེད། དོ་གཏན་དུ་ཅིག་བྱས་བསྡད་མཁན་འགྲོ་ཅིག་ད་ལྟ་ང་རང་གི་འགྲེམས་སྟོན་ཁང་འདི་ནང་ལོགས་ལ་མི་བོད་པའི་གི་རིག་རྩལ་བ་ད་བི་ཌི་ཡོ་ཨར་ཊིསི་དང་ཅིག་ཡང་པར་པ་དང་འདི་ཚོ་ཚང་མ་བརྩིས་ནས་ད་60་ག་ཚོད་ཞིག་འདུག་ཨ་ནི་ད་རི་མོ་ཁོ་རང་འདུག་སེ་ཅིག་འབྲི་མཁན་དང་འདི་ཚོའི་ནང་ལོགས་ལ་ད་མི་39་ཞིག་འདུག་རེད་བ། འདུག་སེ་ད་ང་ཚོ་བོད་པའི་གི་ད་ལྟ་དེང་དུས་ཀྱི་རི་མོ་འདི་འདུག་སེ་མ་འབྲི་དུས་ཙམ་པ་སྲོལ་རྒྱུན་རི་མོ་དང་དེང་དུས་ཀྱི་རི་མོ་མཉམ་དུ་གཙབ་མཁན་ཅིག་ཡོད་རེད་བ། དེ་ཚོ་ཡང་ཏོག་ཙམ་ཅིག་དོ་སྣང་ཆེ་རུ་སྤྲད་མཁན་འདྲ་ཅིག་བྱེད་ཀྱི་འདུག་ད་འདུག་སེ་བྱས་ནས་ང་རང་ཡང་ཏོག་ཙམ་རླུང་རྟ་འདྲ་ཞིག་རྒྱུག་ཡིན་ས་རེད། སྔོན་མ་འདུག་སེ་སློབ་གྲྭ་ཐོན་པ་ནས་ལམ་སང་ངས་ཀྱི་ཐང་གའི་རི་མོ་དེ་ལོ་5་སྦྱངས། དེ་ནས་ཨ་ནི་ཧོ་ལན་སྦེལ་ཇམ་ལ་འགྲོ་བྱས་ནས་ཡང་ཕྱི་རྒྱལ་གྱི་ཕའིན་ཨར་འགྲོ་སྟངས་དེ་སྦྱངས། ཁོ་ཚོ་ཡང་ལོ་5་སྦྱངས་འདུག་ཨ། ད་ལྟ་དེ་ཅིག་སྤྲད་ནས་ཅིག་ཁོ་ཚོ་ད་ང་ཚོའི་བོད་པའི་གི་རིག་གཞུང་དེ་ ག་གོ་ཅིག་མར་རི་མོའི་ཐོག་ནས་མར་སྟོན་ཐུབ་ཡས་ཅིག་ཡོད་རེད་བ། ད་དེ་ནང་ལ་ང་ཚོ་ཞེ་དྲག་དེ་སྟོན་ཡས་མི་འདུག་ད་མང་པོ་ཅིག་ཆ་ཚང་སྟོན་ན་ཡང་ཐང་ཀ་འདྲ་བོ་ཆགས་འགྲོ་གི་རེད་བ། ད་དེ་ནང་ལོགས་བརྒྱ་ཆ་30 40ཅིག་ཁོ་རང་ང་ཚོའི་གི་རིག་གཞུང་གི་དེ་ནས་ཏོག་ཙམ་ཅིག་བླུགས་བཞག་ན་ཨ་ནི་ཁོ་ཚོ་ཌའི་ཇེ་སི་བྱེད་ཐུབ་ཀྱི་འདུག་བ། ད་དེ་ཡིན་དུས་ཙམ་པ་ལ་སྤྱིར་བཏང་ནས་རས་གཞི་ཁོ་རང་ཚོའི་གི་རས་གཞི་དེ་རེད། དེ་ཁོ་རང་ཚོ་གི་ད་ཁང་པ་ནང་ལ་རེད། གེ་ལ་རི་དང་འགྲེམས་སྟོན་ཁང་ཆེན་པོ་དེ་ཚོ་ནང་སྒྲིག་དུས་ཙམ་པ་ལ་ད་སྒྲིག་དུས་ཙམ་པ་ལ་ཡང་ཁོ་རང་ཚོ་གི་ཅིག་བསམ་སྟངས་ར། དེ་ནང་ལོགས་ད་ཅིག་ནང་ལོགས་བཀོད་པ་ནང་ལོགས་བཀོད་པ་དང་དེ་ཚོ་ག་འདྲ་ཡིན་པས། བཀོད་པ་དེ་ཚོ་འདི་ཡིན་དུས་ཙམ་པ་ད་འདི་ག་ལ་ད་ཅིག་བརྗོད་བྱ་ལབ་རེད། ད་ཁོ་ཨིམ་པི་རེ་ཤན་དེ་ཚང་མ་ད་བོད་པའི་གི་ཐང་གའི་གི་ལུགས་དེ་ཚོ་བྱས། ཡང་མིག་སི་མི་ཌི་ཡ་འདྲ་བོ་ང་ཚོས་དེ་འདྲ་ཞིག་ལབ་ཀྱི་རེད། སྤྲས་བཞག་འདི། ལ་སྤྲས་བཞག་ད་ཁོ་རང་ཚོ་གི་རི་མོ་བྲིས་ཡས་ཀྱི་བཟོ་དེ་ཁོ་རང་ཚོ་བྱས། ད་དེ་སྙིང་དོན་ནི་ཚང་མ་དང་ནི་རི་མོ་ཁོ་རང་གི་མི་རིགས་མི་དང་ལྷ་དང་ནི་ཅིག་འབྲི་སྟངས་དེ་ཚང་མ་ད་ཐང་གའི་གི་རིགས་དེ་བླུགས་བཞག་ན། ད་ང་འདུག་སེ་བྱེད་དུས་ཙམ་པ་ང་རང་གི་དམིགས་བསལ་གྱི་ད་འདུག་སེ་ཅིག་ཚགས་ཚུད་པོ་ལབ་རེད། ད་སག་སེ་སི་ཆགས་སོང་ལབ། དཔེར་ན་ད་འདི་ཁྱེད་རང་དཔེར་ན་དེ་རིང་ཆ་བཞག་ན་ངས་ཁྱེད་རང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས། ད་ལྟ་ཁབ་གཙག་རྒྱག་ཡ་འདི་ཁྱེད་རང་དམིགས་བསལ་ད་འདི་མི་གཞུང་གི་འདི་དགོས་ཆོག་མཆན་དགོས་ཀྱི་འདུག་ཨ། ཁྱེད་རང་ཁབ་གཙག་རྒྱག་ཡ་གི་འདི་འདྲས་ད་ལས་ཁུངས་སོགས་མ་རེད། གང་ལྟར་ཡང་ཅིག་གི་སྨན་ཁང་སོགས་ཟེར་བ་རེད། གང་ལྟར་འདི་འདྲས་ཅིག་སྒོ་ཕྱེ་གནང་ཤག་ཨ། འདི་ཁྱེད་རང་ལ་ཡ་ཆོག་མཆན་ཐོབ་རེད་ཟེར་འདུག་ཡིན་དུས་དཔེར་ན་ཁབ་གཙག་རྒྱག་ཡ་གི་རིགས་འདི་ནང་ལ་ཡང་ཁོ་ཁབ་གཙག་རྒྱག་ངས་ད་ལྟ་ཁྱེད་རང་པར་ཚོ་མཐོང་བ་ནང་ལ་མང་ཆེ་ཡང་ཅིག་གི་བོད་པའི་ཐུན་མོང་མ་ཡིན་པའི་རི་མོ་དེ་འདྲས་རེད་ཤག་ད་གཙོ་བོ་མི་ཅིག་ནུབ་ཕྱོགས་ཡུལ་གྲུའི་ནང་ལོགས་ལ་ཡ་གཟུགས་པོར་ཁབ་གཙག་རྒྱག་ཡ་དེ་དང་དོད་ཞེ་པོ་ཅིག་ཡོད་རེད། འདིའི་ནང་ལོགས་ལ་མི་ཅིག་གི་བོད་པའི་རི་མོ་དེ་སྔོན་མ་ཡང་མཐོང་མྱོང་། ལྷག་པར་དུ་ཅིག་གི་ལྷ་སྐུ་དེ་འདྲས་མང་པོ་ངས་མཇལ་མྱོང་། སྤྱིར་བཏང་ཁྱེད་རང་ཁབ་གཙག་སྐྱོན་དུས་ཙམ་པ་གཙོ་བོ་བོད་པའི་རི་མོ་རང་གནང་གི་ཡོད་རེད། ག་འདྲ་རེད། ང་སྤྱིར་བཏང་ནས་བོད་པའི་རི་མོ་མ་གཞི་གཞན་པ་ཡང་ང་སྤྱིར་བཏང་ནས་ང་རང་ཡང་ཅིག་གི་ཀོན་ཊེམ་པོ་ར་རི་པེན་ཊིང་སི་འབྲི་བསྡད་ཡོད་ར། ད་ང་ཚོ་བོད་པའི་གི་འཇོན་པ་ཡིན་ན་ད་ང་རང་ཡང་འགྲོ་བྱས་ཡིན་ན་ད་འབྲི་ཚར་གི་མི་འདུག་མ་གཞི་ད་ཅིག་ཚོང་འགྲོ་བྱས་བསམ་བཏང་ན་ཉོ་མཁན་ད་ཁེངས་བསྡད་ཀྱི་འདུག་ར་བ། ཡ་ད་ཁ་ཐུག་ཁ་ཐུག་ཞུ་གི་ག་ཟེར་ན་གཙང་མ་གཙང་མ་ཅིག་ཆགས་ཡ་དེ་འདྲ་བོད་པ་མང་པོ་ཅིག་ད་ཉན་གྱི་འདུག་ཙམ་པ་ར་བ། ཨ་ནི་ད་ལྟ་ཁབ་གཙག་དེ་ཚོ་རི་མོ་འབྲི་དུས་ཙམ་པ་ལ་ད་བོད་པའི་ཁོ་རང་གི་ད་ལྟ་ཡི་གེ་འབྲི་ཡ་ཡིན་ནའི་རེད། སི་ཀི་རིབ་ཅར་ལབ་ར། ཊི་བེ་ཊན་སི་ཀི་རིབ་ཅར་འདི་ནང་ལོགས་ནས་དབུ་ཅན་འདི་དགའ་པོ་ཞེ་པོ་ཅིག་འདུག་ད་ལྟ་དཔེ་ཆའི་ནང་ལོགས་ཡོད་པ་དེ་ཚོ་དང་། ཨ་ནི་སྤྱིར་བཏང་ནས་ང་རང་བོད་ཡིག་ཡག་པོ་ཡོད་འདུག་ཟེར་ནས་ག་རེ་ག་རེ་འབྲི་འབྲི་འགྲོ་ཅིག་རེད་ཤག་ཅིག་འདུག་ཟེར། དེ་ནས་ཡང་ཐང་གའི་གི་རི་མོ་གི་འདི་ནང་ལ་ཡང་ཁོ་ཚོས་གདམ་ག་དེ་ཁྱེད་རང་ཕར་སྤྲད་ཀྱི་རེད། ཁོ་ཚོས་ཚུར་དགོས་ཡོད་ཟེར་གྱི་རེད། ག་འདྲ་རེད། ད་ཁོ་རང་ཚོས་ད་འདུག་སེ་བྱེད་དུས་ཙམ་པ་ལ་སྔོན་མ་ནས་ང་འདུག་སེ་བྲིས་བསྡད་ཡོད། ལོ་10ཙམ་ཅིག་ང་བྲིས་བསྡད་ཡོད། ད་འདི་བྲིས་དུས་ཙམ་པ་ལ་ད་ལྟ་རྗེས་ལ་རབ་ཏུ་བྱུང་སྐུ་ཞབས་ཆགས་དུས་ཙམ་པ་ད་དུང་ཁོ་ཚོས་ཀྱི་ཏོག་ཙམ་ཅིག་འདི་ལས་མང་ང་དཀའ་ངལ་འགྲོ་ཅིག་འདུག་ད་འདི་ཡང་མི་མང་པོ་ཅིག་གིས་མགོ་ནོར་མ་བསྡད་ཡ་དོན་དག་ང་ཏོག་ཙམ་ཅིག་ཞུ་མ་བསྡད་ཡག་པོ་འདུག་ག་ཟེར་ན་ཡང་འདི་མི་མང་པོ་ཅིག་གིས་ཧ་གོ་གི་མ་རེད་བ། འདི་སྔོན་ལ་ང་སྔོན་མ་འབྲི་གི་ཡོད་བ། ད་འདི་གཡུག་ཡས་ཡོད་མི་འདུག་ཡ། ད་འདི་ང་རང་འདི་འགྲེམས་སྟོན་ཁང་འདི་ཚོ་ཅིག་མར་འདུག་སེ་རན་བྱེད་ཀྱི་ཡོད། ད་ལྟ་བོད་གཞུང་དང་ཚང་མ་སུ་གང་ལ་ངས་ཅིག་འདི་རོགས་རམ་ཞུ་ཡས་ཞུ་གི་མེད། ཞུ་དགོས་ཡས་ཆགས་མི་འདུག་དེ་བ་ཅིག་སོ་སོས་དཀའ་ལས་ཡག་པོ་རྒྱག་ན་དཔེ་ཡག་པོ་འགྲོ་བསྡད་ཀྱི་འདུག་བ། ད་གོང་དུ་ཞུས་པ་ནང་བཞིན་རི་མོ་འདི་ཚོ་ཡིན་ནའི་སོ་སོས་ཡག་པོ་ཅིག་དཀའ་ལས་རྒྱབ་པ་ཡིན་ན་ད་བྲིས་མ་ཚར་བ་མ་གཞི་ཉོ་མཁན་མེད་པ་དང་ནི་དེ་ཅིག་མི་འདུག་སོང་ཙང་ཨ་ནི་ཁབ་གཙག་རི་མོ་ཡིན་ནའི་བོད་པའི་གི་ཐང་གའི་གི་འགྲོ་སྟངས་ནི་ད་སྤྲིན་པ་འགྲོ་སྟངས་དང་ཡང་དཔེ་ཆ་བཞག་ན་ངས་གི་ཁོ་རང་ཚོ་ད་ལྟ་ངས་གི་འདི་ཅིག་ཡོད་ག་ས་ད་བླ་མ་ཁག་ཁ་ཤས་ཅིག་ད་ལྟ་ངོ་མོ་རྒྱབ་ཐུབ་མཁན་དེ་འདྲ་དང་སྐར་རྩིས་ནག་རྩིས་བསྐོར་མཁན་དེ་ཚོ་ཡོད་རེད་བ། དེ་ཚོ་ང་རང་ངོ་ཤེས་པ་ཡོད། མི་གཅིག་གིས་ད་ངས་གི་ཁོ་རང་གི་ད་སྐྱེས་རྟགས་དེ་ཚོ་བསྐུར་ན། Date of birth དེ་ཚོ་བསྐུར་ན། འདི་གི་ད་ང་ཚོ་ད་ལྟ་བོད་པའི་གི་རིག་གཞུང་ནང་ལ་སྐྱེས་རྟགས་བཟོ་ཡས་དེ་འདྲ་དང་སྐུ་བཞེངས་ཡས་དེ་འདྲ་དང་ཐང་ག་བཞེངས་ཡས་དེ་འདྲ་ཡོད་རེད་བ། ད་དེ་ཡང་ངས་ཊེ་ཊུ་ཁོ་རང་ནང་ལ་ཅིག་བླུགས་བཞག་གི་ཡོད། ད་ག་ཟེར་ན། ང་དེ་ལ་ད་ལོ་20སྡོད་དུས་ཙམ་པ་ལ་ཕྱི་རྒྱལ་ཁོ་རང་ཚོས་ཀྱི་ད་རིག་གཞུང་འདི་ག་རོ་ཅིག་ཤེས་ཀྱི་རེད་བ། ད་སོ་སོ་ལོ་20བསྡད་པ་ཡིན་ན་རང་བཞིན་མེད་ཧ་གོ་བསྡད་ཀྱི་རེད་བ། ད་དེ་ཡིན་དུས་ཙམ་པ་ཁོ་རང་ཚོས་ཀྱི་འདུག་སེ་ཅིག་ལྟ་དུས་ཙམ་པ། སྤྱིར་བཏང་ནས་ཁོ་རང་ཚོ་ཕྱི་པ་རེད་བ། ད་ཡེ་ཤུ་དང་ཅིག་ཕྱི་ལོགས་ལ་སངས་རྒྱས་དང་གོཌ་ཅིག་གནང་མཁན་ཡིན་དུས་ཙམ་པ་ལ་མི་དེ་ཚོ། ད་ང་ཚོའི་གི་ད་ཁོ་རང་ཚོ་ནང་པ་ཆགས་ནའི་རེད། ད་ལྟ་ང་ཚོའི་གི་ལྷ་ད་འཇམ་པའི་དབྱངས་རེད། སྤྱན་རས་གཟིགས་ག་རེ་ཡིན་ནའི་ཁོ་རང་ཚོ་གཟུགས་པོ་ལ་ཅིག་སླེབས་པ་འདྲ་བྱས་ན། ཁོ་རང་ཚོ་ལ་ཚོར་བ་ང་ཚོ་དང་མ་འདྲ་བ་ཡོད་རེད་ད། God is with them, with me ལབ་ནས་ཅིག་ད་དཀོན་མཆོག་ངའི་མཉམ་པོ་ཡོད་བསམ་བསམ་ཅིག་ཁོ་རང་ཚོ་ད་ཅིག་སྤྱིར་བཏང་ནས་ཁྲི་སི་ཊན་འདྲ་བོ་ཅིག་རེད་བ། ད་ཡེ་ཤུ་རེད་བ། ཁོ་ཚོ་ ཡེ་ཤུ་རེད་བ་ལགས། ད་འདི་གཟུགས་པོ་ནང་ཁོ་རང་མཉམ་དུ་ཡོད་རྒྱུ་རེད་ཅིག་ཨེ་འདྲ་རེད་ཤག་ད་ན། ཡང་ངས་འདི་མཐོང་དུས་དཔེར་ན་ཁ་ཚ་དེ་སྐྱོན་པའི་སྐབས་ལ་ཡ། ཁྱེད་རང་གིས་ཞལ་ནས་ཞལ་འདོན་འདི་གསུང་གི་འདུག་མང་ཆེ་ག་རེ་གསུང་གི་ཡོད། དཔེར་ན་ལྷ་བྱེ་བྲག་པ་གཅིག་གི་མཚན་སྔགས་དེ་འདྲ་གསུང་གི་ཡོད་རེད། ག་རེ་གསུང་གི་ཡོད་རེད། ལའོ་དེ་དེ་ནས་རེད་བ་ལའོ། ད་དཔེ་མཚོན་ན་ད་ལྟ་ཁོང་ཚོའི་སྐྱེས་རྟགས་འདྲ་གཅིག་པུ་རེད། ད་ངས་ཀྱི་འདི་མི་གཅིག་གིས་ད་ཁོ་རང་ཚོ་སྐྱེས་རྟགས་འདི་འཇམ་དཔལ་དབྱངས་རེད་བྱས་ན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་འདི་ངས་སྐྱོར་དགོས། སྐྱོར་བ་འདྲ་བྱས་ན་ང་ཚོས་ཐང་ག་འདྲ་བྱས་ན་ཁོ་ཚོས་ད་སྐུ་ ཁོ་ཚོ་ཞབས་འགྲེལ་བཤད་ག་རེ་སྐྱོན་གྱི་ཡོད། ཁོ་ཚོ་ལ་ཡ་ཁྱེད་རང་འདི་གཟུངས་སྔགས་དེ་མར་སྐྱོར་དུས་ཙམ་པ་གཟུངས་སྔགས་མར་སྐྱོར་གནང་དུས་ཁོ་ཚོ་འགྲེལ་བཤད་ག་རེ་སྐྱོན་གྱི་ཡོད་ཁྱེད་རང་། ལའོ་ད་འགྲེལ་བཤད་འགྲོ་དེ་ད་འདུག་སེ་རེད། ངས་ད་ཁོ་རང་ཚོའི་གཟུགས་པོ་ལ་ད་འཇམ་དཔལ་དབྱངས་རུ་བྲིས་པ་ཡིན་ན་ངས་སྐེད་པ་ནས་མར་བྲིས་མེད། ད་གང་ལྟོས་མ་ཤེས། ད་འདུག་སེ་འཇམ་དཔལ་དབྱངས་འདུག་སེ་བྲིས་འདི་གི་ད་ང་ཚོའི་ལུགས་སྲོལ་ནང་ལ་ད་འཇམ་དཔལ་དབྱངས་དང་ད་སོ་སོའི་གི་སྐྱེས་རྟགས་འདི་གི་ད་མི་ཚེ་ནས་སྐེད་པ་ནས་མང་པོ་ཞིག་ད་ཕན་ཡས་དང་སྐྱབས་ཡས་དང་འདི་གི་ལུགས་སྲོལ་ཡོད་རེད་བ། དེ་ཚང་མ་འགྲེལ་བཤད་རྒྱབ། ཨེ་ནི་འདུག་སེ་ཅིག་མ་འཇམ་དཔལ་དབྱངས་དང་ཁོ་རང་གི་གཟུངས་སྔགས་ཁ་ཤས་གཟུངས་སྔགས་གཅིག་པུ་དགོས་ལེ་གི་རེད། ཁ་ཤས་ཀྱི་སྐུ་ཐང་སྐུ་ཆ་ཚང་དགོས་ལེ་གི་འདུག་ད་འདུག་སེ་བྲིས་དུས་ཙམ་པ་ལ་ད་སྐྱོར་བ་འགྲོ་བྱས་ན། ཨ་ནི་འདི་ཁོ་རང་ཨེམ་པ་ཝར་མེན་ཊི་འགྲོ་ཆགས་འགྲོ་གི་ར། གཟུགས་པོ་ནང་ལོགས་ལ་སྔགས་འདི་ཡོད་ཡོད་པ་ཅིག་ཆགས་སྔགས་འདི་འཛུལ་གི་ཡོད་རེད། ཁོ་རང་ཕྱི་རྒྱལ་བ་དེ་ཚོ་ཚོར་བ་ལ་ཞེ་པོ་ཅིག་བརྩི་གི་རེད་བ། ད་དེ་ནི་ཨར་ཊི་ལ་ནི་ཆ་ཚང་ཚོར་བ་འགྲོ་ཅིག་གི་ནང་བསྟན་དགོས་ར། ད་ཨར་ཊི་འདི་ཁོ་རང་ས་ནས་ད་གང་ཅི་ཊེ་ཊུ་འདི་སྤྱི་བཏང་ནས་བོད་ཁོ་རང་གི་རིག་གཞུང་ནང་འདི་འདྲ་ཅིག་མི་འདུག་ཨ། ད་ལྟ་ཕྱི་རྒྱལ་ཁོ་རང་ཚོ་གི་རིག་གཞུང་བྱས། ད་ད་ལྟ་ང་ཚོའི་ད་ང་རང་ཚོ་གི་ད་སྲོལ་རྒྱུན་གྱི་རི་མོ་འདི་ཏོག་ཙམ་ཅིག་ཕར་ཁོ་རང་ཚོ་གི་རིག་གཞུང་དང་མཉམ་དུ་སྤྲད་པ་འགྲོ་གི་རེད། ཨ་ལས། ད་ངས་ཀྱི་ནང་། བཀྲ་ཤིས་ནོར་བུ་ལགས། དཔེར་ན་ཁྱེད་རང་ད་གིན་གསུངས་པ་རེད། ད་ལམ་ལྷོང་བྱུང་རྗེས་རི་མོ་བ་ཅིག་གི་ཐོག་ནས་ཅིག་སོ་སོའི་འཚོ་བ་གཅིག་པོ་སྐྱེལ་ཡ་དོན་དག་མ་ཡིན་པ་ཅིག་ད་གིན་གོང་གསུངས་ཅིག་བོད་ཀྱི་ནང་ཆོས་སོ་སོའི་རིག་གཞུང་དྲིལ་བསྒྲགས་བྱེད་ཡ་དང་ཡང་འདི་ཚོའི་ཐོག་ལ་ཕན་ཐོགས་ཡོང་གི་འདུག་གསུངས་པ་རེད། ད་བོད་པའི་སྤྱི་ཚོགས་ནང་ལོགས་སྤྱི་ཚོགས་ག་འདྲ་ཡིན་པ་ཡིན་ནའི་རེད། རི་མོ་ལ་དབྱིངས་ཡོད་དེ་ངས་རི་མོའི་སྒྱུ་རྩལ་ལ་དབྱིངས་ཡོད་དེ་ངས་ད་ཡིན་ནའི་རི་མོ་ཟེར་ཡ་དེ་ཚོ་ཅིག་གི་ལམ་ལྷོང་ཡོང་བ་ཆགས་ཡ་སག་སེ་སི་ཕུལ་ཆགས་ཡ་ཞེ་པོ་ཅིག་ཁག་པོ་རེད་ཟེར་བ། ཨ་ནི་དུས་ཚོད་རྒྱུན་རིང་པོ་ཞིག་ཟིན་དགོས། ཅིག་བོད་པ་གཞོན་སྐྱེས་ཁྱེད་རང་བལྟས་ཚེ་བཀྲ་ཤིས་ནོར་བུ་ལགས་འདི་འདྲ་གནང་ཤག་ང་ཡི་འབད་བརྩོན་ཅིག་བྱེད་ཀྱི་ཡིན་བསམ་མཁན་དེ་འདྲ་ཡོད་པ་ཡིན་ན། ཁྱེད་རང་ཁོང་ཚོ་ལ་ཡང་ག་རེ་ལབ་ཡ་འདུག་བོད་པ་གཅིག་གི་ངོས་ནས་སོ་སོའི་ཁྱད་ཆོས་བཏོན་ནས་ཨ་ནི་རི་མོ་བ་ཅིག་བྱེད་ཡ་ག་རེ་ཁྱད་ཆོས་བཏོན་ཡ་འདུག་ག་རེ་བྱེད་དགོས་རེད། ནའོ། ད་ང་རང་འདུག་སེ་ཅིག་འདུག་སེ་ང་རང་གི་ཉམས་ཞིབ་འདྲ་ཅིག་ལྟ་ན་ད་འདུག་སེ་ཕྱི་རྒྱལ་ལ་འདུག་སེ་ལོ་20ལྷག་ཅིག་བསྡད་དུས་ཙམ་པ་ལ། ད་ཁོ་རང་ཚོ་གི་རིག་གཞུང་དེ་ཨིན་ཌི་བི་ཇུ་ཨལ་ལབ་ཡ་དེ་དཔེ་གལ་ཆེན་པོ་རེད་དོ། ཨིན་ཌི་བི་ཇུ་ཨལ་ལི་ཛམ། སོ་སོ་སྒེར་གྱི་མི་སྒེར་གཅིག་གི་བསམ་བློ་དེ། སྒེར་གཅིག་གི་བསམ་བློ་དེ་ད་སོ་སོ་ལུང་པ་གཅིག་ལ་ག་འདྲས་ཅིག་ཞབས་འདེགས་ཞུ་ཐུབ་ཡས་དང་ཀོན་ཊི་བིའུ་ཊི་བྱས་དེ་འདི་དཔེ་གལ་ཆེན་པོ་བརྩི་གི་འདུག་ད་ང་ཚོ་དཔེ་ཆ་བཤད་ན་ད་ལྟ་ཧོ་ལན་འགྲོ་བྱས་ན་ད་ཁོ་རང་ཚོ་མི་ས་ཡ་17ཡོད་རེད། ཡང་17འདི་ཆ་ཚང་མི་སྒེར་པ་ཨིན་ཌི་བི་ཇུ་ཨལ་17མི་ལི་ཡན་འགྲོ་ཆགས་བསྡད་ཡོད་རེད། དཔེ་བྱས་ན་ཕར་ཕྱོགས་ངོས་ལ་རྒྱ་ནག་འགྲོ་བྱས་ན་1.4བི་ལི་ཡན་ཡོད་ནའི་ཁོ་ རྒྱ་ནག་ནང་མི་ཐེར་འབུམ་གཅིག་དང་ཁ་སོ་རེད་འདི་གྲངས་ས་ཡ་ཁ་སོ་རེད་300ཙམ་ཡོད་རེད་དེ། ལའང་འདི་ཚོ་ཡང་ཁོ་ཨིན་ཌི་བི་ཇུ་ཨལ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་ཧོ་ལན་གྱི་འདི་ད་དམིགས་བསལ་གྱི་ཡུ་རོབ་ནང་ལོགས་ལ་ཧོ་ལན་འདི་ཅིག་སོ་སོ་ཨར་ཊི་དང་འདི་ཚོ་ག་ལ་ལི་ཌིང་ཀན་ཊི་རི་འདྲ་བོ་རེད་བ། རྒྱལ་ཁབ་འདི། ད་འདི་དཔེར་ན་ཧོ་ལན་ཁྱེད་རང་གསུང་ཡ་བྱས་པ་ཡིན་ན་ཧོ་ལན་འདི་སྒྱུ་རྩལ་རི་མོ་དང་འདི་ཚོའི་ཐོག་ལ་ཡང་དམིགས་བསལ་འབུར་དུ་ཐོན་བསྡད་མཁན་རྒྱལ་ཁབ་སོགས་ཅིག་ལའང་། ལའང་། དེ་བྱས་ན་རིག་རྩལ་བ་རིག་རྩལ་ལབ་མཁན་འདི་ད་སོ་སོ་ང་རང་བྱས་ན་ད་འདི་མི་ཌི་ཡམ་འདི་ད་སོ་སོ་གི་པེ་ཤན་འགྲོ་གི་རེད་བ། ད་འདི་ལ་དཀའ་ལས་ཁག་ཡ་ཅིག་མི་འདུག་ཁོ་རང་རང་ག་ཚོད་བྱས་པ་ནས་འདི་ལ་ད་དུང་སེམས་ཤུགས་འཕར་ཡ་འགྲོ་ཅིག་གི་ད་སོ་སོ་གི་you live as an artist རེད་བ། ད་འདི་ན་མཐའ་མ་དེ་སོ་སོ་ཨར་ཊི་འགྲོ་ཆ་རོ་ཆ་རོ་བྱེད་མཁན་འགྲོ་དཔེ་ཆ་བཞག་ན་རི་མོ་སྤེན་གྱི་རིག་རྩལ་བ་འགྲོ་བྱས་ན་དཱ་ལི་ལབ་མཁན་ཚོ་མཐའ་མ་དེ་ལ་དང་པོ་དེ་བ་ད་ཁོ་རང་རི་མོ་བྲིས་རེད་དེ་མཐའ་མ་དེ་བ་ཁོ་རང་རང་ཨར་ཊི་འགྲོ་ཆགས་འགྲོ་གི་རེད་བ། སོ་སོ་རི་མོ་སོ་སོ་སྒྱུ་རྩལ་སོགས་སོ་སོ་སྒྱུ་རྩལ་མགོ་སྐོར་སྒྱུ་རྩལ་སོགས་ཆགས་ཀྱང་། ཆགས་འགྲོ་གི་རེད་ལའང་། ད་ང་རང་འགྲོ་བྱས་ན་ད་ངས་སྤྱིར་བཏང་ནས་པར་ཕོར་མེན་སི་ཨར་ཊི་མང་པོ་ཞིག་འབྲི་གི་ཡོད་འདུག་ཟེར། ད་ཆུ་ལ་བོད་པའི་གི་གཞས་བཏང་མཁན་དེ་འདྲ་དང་མང་པོ་ཞིག་ང་སྒང་ལ་རི་མོ་འབྲི་གི་ཡོད་སི་ཊེཇ་སྒང་ལ། ད་ད་ལྟ་བྲིས་པ་འགྲོ་བྱས་ན་ད་འདི་ཆ་ཚང་ཀམ་པི་ལིཊ་ཁོ་རང་ཅིག་ཨར་ཊི་འགྲོ་ཆགས་འགྲོ་གི་འདུག་ད་དཔེ་ཆ་བཞག་ན་ང་ཚོའི་གི་ད་ལྟ་ ཁྱེད་རང་འདི་སུ་བར་བར་དཔེར་ན་ཅིག་འགྲེམས་སྟོན་འདི་འདྲའི་ནང་ལ་ཡ་བོད་པ་གཞས་བཏང་མཁན་དེ་ཁྱེད་རང་ཡི་གེ་དངོས་སུ་རི་མོ་བྲིས་བྱས་ག་ད་མ་གིའི་གཞས་བཏང་གི་བཏང་གི་ཁྱེད་རང་རི་མོ་བྲིས་བྱས་གསུང་གི་ཡོད་རེད་བ། རི་མོ་འབྲི་གི་ཡོད་རེད། འབྲི་དུས་ཙམ་པ་ལ་ད་ ང་རང་ཅིག་གཟུགས་དང་ང་རང་གི་ལུས་ངག་ཡིད་གསུམ་དང་དེ་ཀེན་ཝ་སི་དེ་རས་གཞི་དང་ཆ་ཚང་ཨར་ཊི་ནང་ཚུད་འགྲོ་གི་འདུག་ཐིམ་རེ་རྒྱུ་འགྲོ་སོ་སོར་ཅིག་སྒོམ་རང་ཆགས་འགྲོ་མཁན་འགྲོ་ཅིག་འདུག་ཨ་ནི་དཔེ་ཆ་འདི་འདྲའི་འགྲོ་ཅིག་སོ་སོ་གི་ད་སྒྲུབ་ཐུབ་པ་འགྲོ་ཅིག་ན། རི་མོ་གི་དང་འདི་ཚོ་རི་མོ་བ་དང་ཡང་སྙན་ངག་དང་མང་པོ་ཡོད་རེད་བ། འདི་འདྲའི་གི་ཅིག་པེ་ཤན་གི་ཐོག་ནས་སྒྲུབ་འཛུལ་ཐུབ་པ་ཡིན་ན་ད་སག་སེ་སི་མེད་པ་མེད་ཡོད་ས་མ་རེད་ལགས། སྤྱི་ཚོགས་ག་བ་ཡིན་པ་ཡིན་ནའི་འགྲན་བསྡུར་གྱི་རྣམ་པ་དཔེ་མང་པོ་རེད་རེད་བ། ཡང་སོ་སོའི་སྤྱི་ཚོགས་གཅིག་པོ་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་གཅིག་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འགྲན་བསྡུར་ཡོད་རེད། ཨ་ནི་སྐབས་རེ་ཡང་གཅིག་གི་འགྲན་བསྡུར་འདིའི་ཐོག་ནས་དངོས་སུ་ཡིན་པ་ཡིན་ནའི་རེད། ཡང་མིན་ན་ཤུགས་ནས་འགྲིག་མ་འགྲིག་དེ་འདྲས་གཅིག་གི་མི་གཅིག་ཡར་རྒྱས་འགྲོ་གི་ཡིན་ན་མི་གཅིག་མར་འཐེན་ཡག་ལ་སོགས་པ་ད་དེ་འདྲས་ད་སྤྱི་ཚོགས་མང་པོའི་ནང་ལ་ཡོང་གི་ཡོད་རེད། བོད་པའི་སྤྱི་ཚོགས་གཅིག་པོ་གས་མ་རེད། ཡང་གཅིག་གི་ནུབ་ཕྱོགས་ནང་ལ་ཡ་བོད་པ་རོགས་བྱེད་མཁན་དེ་འདྲས་ཡོད་རེད། ཡང་སྐབས་རེ་དེ་འདྲས་ཀྱི་གཅིག་གི་མིང་གི་རྣམ་གྲངས་དང་དེ་འདྲས་ཐོག་ནས་བོད་པ་རང་ཉིད་སོ་སོའི་ག་རེ་ཟེར་དགོས་རེད། ད་རྐང་པའི་སྒང་ལངས་མ་ཐུབ་སྒང་ལ་ཡ་ད་དེ་ཚོ་རོགས་པ་དེ་ཚོ་དཔེ་གལ་ཆེན་པོ་རེད། ད་ཡིན་པ་ཡིན་ནའི་བཙན་བྱོལ་ནང་ལ་ཡོད་པའི་བོད་པའི་ལོ་རྒྱུས་ལོ་60་ཙམ་ཆགས་འགྲོ་གི་རེད། ཡིན་དུས་ཙམ་པ་ཡང་གཅིག་གི་ཁྱེད་རང་ད་ལྟ་ལས་རིགས་སྒྱུ་རྩལ་གྱི་ལས་རིགས་འདི་ཚོའི་ནང་ལ་ཡ་ཨོ་གཅིག་མི་གཞན་དག་དང་ད་དཔེར་ན་ཧོ་ལན་ནང་ལ་ཡིན་ན་ཧོ་ལན་གྱི་སྒྱུ་རྩལ་བ་གཞན་དག་འདི་ཚོ་མཉམ་པོ་དང་འགྲན་བསྡུར་བྱས་པའི་སྐབས་ལ་ཡ་ཡང་མར་འཐེན་མཁན་དེ་དང་གཅིག་འགོག་རྐྱེན་དེ་དང་དཀའ་ངལ་དེ་དང་ག་རེ་རེ་ཅིག་འཕྲད་ཡོད་ན། ལགས་འོང་། དེ་དྲི་བ་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན་རོ། Tibetan Contemporary Art ལབ་ཡ་དེ་ད་བོད་པའི་གི་དེང་དུས་ཀྱི་རི་མོ་དེ་རི་མོ་དེ་སྤྱི་བཏང་ནས་ད་དེ་ལེ་ཝལ་དཔེ་མཐོན་པོ་རེད་རེད་བ། ད་ལྟ་བོད་པའི་གི་ངའི་གི་ད་ལྟ་ཇེ་ནེ་རེ་ཤན་དེ་ཚོ་ནང་ལ་མིའུ་ཛི་ཡམ་20 30་ནང་ལ་འགྲོ་ཚར་རྒྱུ་དེ་འདྲ་རེད་བ། ད་དེ་ཚོ་ནང་ལ་ཁོ་ཚོ་ཉམས་མྱོང་བསགས་ཡོད་རེད། དཔེ་ཆ་བཞག་ན་ནང་མི་གཅིག་གི་གེ་ལ་རི་ཅིག་ཡོད་རེད། ད་དེ་རང་ཁོ་རང་ཚོ་གི་ད་མི་10་རི་མོ་བ་19་གི་ལྷག་ད་ཉར་ཐུབ་མ་རེད་བ། སོ་སོ་ནང་མི་གཅིག་གི་ད་འདི་སོ་སོ་གི་ང་ཚོའི་གི་འདི་རི་མོ་བ་དེ་ཚོ་བོད་པའི་ནང་ལོགས་ནས་ཡག་ཤོས་ཡིན་ལབ་མཁན་ལབ་དེ་འདྲ་དང་ཡང་འདི་གི་ནང་ལོགས་ཁོ་རང་ཚོ་གི་ནང་ལོགས་ནས་ཅིག་ཕྱོགས་ལེན་ཕྱོགས་ཞེན་འདྲ་བྱས་བྱས་ནས་ནེ་པོ་ཊི་ཛམ་ལབ་ཀྱི་རེད་བ། དེ་འདྲའི་འདྲ་བོ་ཅིག་གི་ད་བོད་པའི་གི་ཨར་ཊིསི་རིག་རྩལ་བ་མང་པོ་ཅིག་འདུག་བཀག་བཞག་རེད། ལོ་བཀག་པ་དེ་ཡང་ལོ་20་གི་30་གི་དུས་ཚོད་རེད་བ། ཅིག་ང་ཚོ་བོད་པ་ཡིན་ན་ད་འགྲིག་འགྲོ་རེད་བསམ་ཡས་དང་ཅིག་ཕྱི་རྒྱལ་བ་ནང་བཞིན་ལམ་སང་ཁོ་རང་ཅིག་ཕར་སུ་བྱེད་ཡས་དེ་འདྲ་དང་དེ་འདྲ་ཡོད་མ་རེད་བ། རིག་གཞུང་འདྲ་དེ་ད་འགྲིག་འགྲོ་རེད་ལ། འདི་གི་ཡང་ང་རང་ད་ཅིག་ཏོག་ཙམ་ཅིག་ཁ་ཐུག་ཞུ་གི་ཡོད། ག་ཟེར་ན་ཅིག་ད་ང་རང་གི་སྡིངས་ཆ་དང་ཅིག་མང་པོ་ཞིག་ཐོག་ནས་ལབ་ན་ཅིག་ཕན་གི་རེད་བསམ་ཡས་འདྲ་བསམ་གི་འདུག་རེད་བ། དཔེ་བྱས་ན་ཁ་ཤས་རི་མོ་འདུག་ང་རང་འདུག་ལོ་20 30་ནང་ལ་འདུག་ལྟ་དེ་ཁ་ཤས་རི་མོ་བྲིས། ལོ་བདུན་བརྒྱད་དཀའ་ལས་བརྒྱབ། དེའི་རྗེས་ལ་སྐྱེ་སྒོ་མ་འགྲུབ། ཡང་མ་ཁ་ཤས་མོ་ཊ་འགྲོ་ཨུ་བེར་འགྲོ་བཏང་བྱེད་མཁན་དེ་འདྲ་དང་ནིའུ་ཡོག་ལྟ་བ་དང་ཡང་མང་པོ་ཞིག་ཡོད་རེད། དེ་ནས་ད་ལྟ་གུ་རུབ་དེ་གས་ད་ཅིག་བྱེད་ཀྱི་མ་རེད་བྱེད་ཀྱི་རེད་བསམ་ཡང་སྒུག་བསྡད་ཡོད་རེད་བ། ལགས་རེད་ལགས་རེད། དཔེ་བྱས་ན་ང་ཚོ་བོད་པ་ཡིན་ན་གཤིས་ཀ་ནང་ལ་ཡང་མཚམས་མཚམས་སྒུག་བསྡད་དེ་འདྲ་ཅིག་ཡོད་དེ་རེད་བ། དཔེ་བྱས་ན་ཊེ་རེ་སི་ཕའུན་ཌེ་ཤན་གི་ཤོ་འདྲ་བྱས་ན། ཁོ་ཚོས་གི་ད་ནུར་བིན་མིའུ་ཛི་ཡམ་དང་དེ་ཚོས་གི་ལོ་གཉིས་གསུམ་ནང་ལོགས་ལ་མ་གཞི་གཅིག་ཙམ་བྱེད་ཐུབ་ཀྱི་མ་རེད་བ། ད་ང་རང་ཡིན་ན་ལམ་སང་སོ་སོ་གི་འགན་འཁྱེར་ནས་ཏོག་ཙམ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ལགས་ལགས། འགན་འཁྱེར་བྱས། ཨ་ནི་ད་ཏོག་ཙམ་ཕལ་ཆེར་བོད་པའི་གི་རིག་རྩལ་བ་ནང་ལོགས་ལ་ཅིག་ཏོག་ཙམ་ཅིག་ག་ས་དེ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ལགས་ལགས། ད་གཅིག་གིས་གཅིག་ལ་སྒུག་མ་བསྡད། ག་རེ་ཡིན་ནའི་ཅིག་འགྲོ་ན་མ་ཤེས། ད་ལྟ་དཔེ་ཆ་བཞག་ན་འཛམ་གླིང་ནང་མི་8་བི་ལི་ཡན་ཡོད་ན། ཁོ་ཚོས་གི་ད་ཨའི་ཕོན་དང་ཨེ་པལ་མེག་བུག་འདི་ཚོ་ག་ཚོད་བཟོ་བ་འདི་ཚང་མ་རྒྱ་ནག་བཟོ་གི་ཡོད་རེད་བ། ཡང་ད་ང་ཚོས་གི་ད་ཁོ་ཚོའི་རྗེས་ཟིན་མ་ཐུབ་ནས་ཅིག་འགྲོ་བཞག་པ་རེད་བསམ་ཡ་འབྱོར་བ། ངས་འོ་འདི་བསམ་གི་ཡོད། ཨ་མ་དེ་གཅིག་གསུངས་དང་། བཀྲ་ཤིས་རྡོ་རྗེ་ལགས། སེ་ཀན་30་ཙམ་ཅིག་སྐར་ཆ་30་ཙམ་ཅིག་མ་ཞིག་མེད་དུས་ཚོད་དེ། དཔེར་ན་ཁྱེད་རང་ད་ལྟ་འགྲེམས་སྟོན་ཁང་དང་དེ་འདྲ་ཡོད་རེད། ཡིན་དུས་ཙམ་པ་གཅིག་གིས་ཁྱེད་རང་རང་གི་ངོས་ནས་ཨ་ནི་བོད་པ་སྒྱུ་རྩལ་བ་འདི་གས་དེ་ཚུར་རུག་རུག་བཟོས་བྱས་ཡང་བོད་པ་གཅིག་པོ་གི་ཅིག་ཁྱད་ཆོས་སྟོན་ཡ་དེ་འདྲས་བཟོ་ཐུབ་མ་རེད། ད་ང་རང་གིས་བྱས་པ་འདི་ཐེངས་མ་གསུམ་བྱས་ཡོད་རེད། ཐེངས་མ་གསུམ་Tibet Art Now ལ་བོད་པའི་དེང་དུས་ཀྱི་ད་ལྟ་རི་མོ་ད་ལྟ་གི་རི་མོ་ལ་ཐེངས་མ་གསུམ་པ་བྱས་ཡོང་བྱས་ཡིན་རེད་བ། འདི་ཡར་རྗེས་མ་བཙན་བྱོལ་བཏང་དུས་ཙམ་པ་ལ་ད་བཙན་བྱོལ་ནང་ལོགས་ལ་ང་རང་གཅིག་པུ་རེད་ཤག་འདི་སྔོན་ལ་ཐེངས་མ་གཅིག་རང་གཅིག་མི་གཞན་པ་གཅིག་གིས་བྱས་ཤག་མ་གཞི་གཞན་པ་ད། བོད་པ་རང་གིས་བྱས་པ་དང་པོ། བོད་པ་རང་གིས་བྱས་པ་དང་ཐེངས་མ་གསུམ་བྱས་པ་དེ་ང་རང་རང་རེད་ཤག་ད་ལྟ་ཤོ་དེ་ལ་ད་ཆེ་ཤོས་རུ་ཆགས་སོང་ལ། བོད་ཁོ་རང་ནས་རི་མོ་31་རག་སོང་རེད་བ། ད་ལྟ་ཁོ་རང་ཚོ་བོད་བཟོའི་རི་མོ་ལབ་ཡ་དེ་རེད། རུ་ཁག་ཅིག་འདུག་དགེ་འདུན་ཆོས་འཕེལ་ཨར་ཊིསི་གིལ་ཌི་ལབ་ཡ་ཅིག་འདུག་དེ་ཚོ་དང་ཨ་ནི་ད་ལྟ་བཙན་བྱོལ་ནང་ལོགས་ལ་མང་ད་ལྟ་གསར་པ་མང་པོ་ཞིག་འདུག་དེ་ཚོ་ཚང་མ་རུབ་བརྒྱབ་ནས་ཅིག་ཤུགས་ཆེ་ཤོས་རུ་ཆགས་རེད་ད། ལགས། ཨ་ནི་དེ་རིང་ཡང་ང་ཚོ་དུས་ཚོད་ཀྱི་ཆ་ནས་གླེང་མོལ་ཞུ་མཚམས་ད་ག་བཞག་གི་ཡིན། ཨ་ནི་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས། བཀའ་དྲིན་ལགས། ཐུགས་རྗེ་གནང་། ཅིག་གི་དགའ་པོ་ཞིག་བྱུང་ལགས། ད་རེས་དེ་ཡང་དེ་ཡག་པོ་ཨིན་ཊར་བིའུ་ཡག་པོ་ཞིག་ཆགས་སོང་ལགས། ལགས། ཐུགས་རྗེ་ཆེ། ལགས་ལགས་སོ།